བོད་ཀྱི་བརྡ་སྤྲོད་རིག་པ་ཡིན་ན་སུམ་རྟགས་གཉིས་ཁོ་ན་མ་ཡིན་པ་འདི་གཅིག་བཤད་དགོས། དེས་ན་ཁྱེད་འདི་ནས་བཤད་རྒྱུ་ཅི་རེད་འདུག་ཟེར་ན། ད་སྤྱིར་ད་ལྟ་མྱི་མང་བོ་ཞིག་གིས་སྤྱིར་བོད་ཀྱི་བརྡ་སྤྲོད་རིག་པ་ཡིན་ན་སུམ་ཅུ་བ་དང་རྟགས་འཇུག་གཉིས་ཁོ་ན་ཡིན་པར་འདོད་པའི་འཁྲུལ་སྣང་ཞིག་སྐྱེ་གི་ཡོད་གི། དེས་ན་སུམ་ཅུ་བ་དང་རྟགས་འཇུག་གཉིས་ཡིན་ན་བོད་ཀྱི་བརྡ་སྤྲོད་པ་རེད། འོན་ཀྱང་བོད་ཀྱི་བརྡ་སྤྲོད་རིག་པ་ཡིན་ན་སུམ་ཅུ་བ་དང་རྟགས་འཇུག་གཉིས་ཁོ་ན་མ་རེད། རྒྱུ་མཚན་དེ་ལ་དམིགས་ནས་སྐབས་འདི་ནས་འུ་ཆོས་དོན་ཚན་གསུམ་བཤད། གཅིག། སུམ་རྟགས་གཉིས་ཀྱི་ནང་དུ་བོད་ཀྱི་སྐད་ཆ་གི་སྦྱོར་བ་ཆ་ཚང་བོ་ཟིག་བསྟན་མེད་གི། དེ་གང་རེད་ཟེར་ན། སྤྱིར་ད་ལྟ་ང་ཅག་གིས་བཀོལ་སྤྱོད་བྱེད་ཀྱི་ཡོད་པའི་བོད་ཀྱི་སྐད་ཆ་འདི་ཡི་གེ་གི་སྒོ་ནས་བལྟས་ན་ཧམ་ན། དེ་ལ་གསལ་བྱེད་30་དང་དབྱངས་བཞི་ཡོད་གི། གསལ་བྱེད་30་ཐམ་པ་དེ་སྔོན་འཇུག་རྗེས་འཇུག་མགོ་ཅན། འདོགས་ཅན། ཡང་འཇུག་ལ་སོགས་པ་གི་སྦྱོར་བ་སྣ་ཚོགས་པ་ཟིག་སྤེལ་བ་ལ་བརྟེན་ནས། ད་བོད་མིའི་སྐད་ཀྱི་སྦྱོར་བ་ཇི་སྙེད་པ་མཚོན་ཐུབ་གི། ཡིན་ན་ཡང་སུམ་ཅུ་བ་དང་རྟགས་འཇུག་གཉིས་ཀྱི་ནང་ན་ར་དང་ལ་ས་གི་མགོ་ཅན་གྱི་ཡི་གེ་གཅིག་ཀྱང་བསྟན་མེད་གི། དེ་བཞིན་དུ་ཡ། ར། ལ། ཝ་གི་འདོགས་ཅན་གྱི་སྦྱོར་བ་ཅན་གྱི་ཡི་གེ་ཡང་བསྟན་མེད་གི། ཏ་དང་ས་གི་ཡང་འཇུག་གཉིས་ད་མཁས་པ་རྣམས་ཀྱིས་ཤུགས་བསྟན་ཡིན་པར་བཞེད་ཀྱི་ཡོད་གི། ཡིན་ན་ཡང་དེ་སུམ་ཅུ་བ་དང་རྟགས་འཇུག་གི་དངོས་བསྟན་མ་རེད། དེ་དང་དེ་ཡི་འདྲ་བར་ད་སུམ་ཅུ་བ་གི་གཞུང་ནས་མ་བསྟན་པ། ད་ལྟ་ང་ཅག་རྣམས་ཀྱིས་སྐད་ཆའི་སྦྱོར་བ་ན་བཀོལ་སྤྱོད་བྱེད་ཀྱི་ཡོད་པ་གི་ཡི་གེ་དང་མིང་གི་སྦྱོར་ཚུལ་མང་པོ་ཟིག་ཡོད་ནི་ཞིག། དེར་མ་ཟད་སྤྱིར་ཚིག་ཕྲད་ལ་སོགས་པའི་དབང་དུ་བཏང་རུང་ར། བོད་ཀྱི་སྐད་ཆའི་སྦྱོར་བ་ན་ད་ལྟ་བཀོལ་གྱིན་ཡོད་ཀྱང་ཡང་སུམ་ཅུ་བ་དང་རྟགས་འཇུག་གི་ནང་ན་བསྟན་མེད་པ་གི་སྐོར་ཡོད་ནི་རེད། དེས་ན་ད་བོད་ཀྱི་བརྡ་སྤྲོད་རིག་པ་ཡིན་ན་སུམ་ཅུ་བ་དང་རྟགས་འཇུག་གཉིས་ཀ་མ་ཡིན་པ་ད་འུ་ཟོས་ཚུལ་འདིའི་སྟེང་ནས་ན་ཤེས་ཐུབ་གི། འདི་དོན་དག་གཅིག་རེད།